ཨོ། ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཞོགས་པ་བདེ་ལེགས་ཞུ་ཡི་རོ། ད་རིང་གང་ཡིན་ཟེར་ན་བརྙན་ཐུང་དེ་ག་རེ་ཡིན་ཟེར་ན། ཁ་སང་ང་དེ་ས་ཆ་དེ་ལ་འཁྱག་ཤུད་བཏང་ག་འགྲོ་གི་ཡོད་ལ། ས་ཧྥི་རི་ཏིས་ལ་ས་ཆ་དེ་འགྲོ་ཡིན་རོ། ས་ཆ་དེ་འགྲོ་ཡིན་དེ་ཕ་གི་ལ་སླེབས་སོང་རོ། ང་ཚོ་རོགས་པ་མཉམ་དུ་སླེབས་སོང་། ཨ་ནི་ཕ་གི་ལ་འཁྱག་ཤུད་གང་མི་འདུག་རི་སྒང་འགྲོ་ཡ་དེ་ལ་བྷས་ཆུ་ཚོད་2་ལ་ཚར་གཅིག་འདུག་རོ། དེ་ཆུ་ཚོད་2་འགོར་གི་འདུག་དེ་ནས་ཡིན་ཙང་ནི་ངས་འདི་བརྙན་ཐུང་བཟོས་ར་མ་ཟད། ཁ་ཤས་ནི་བསམ་གྱི་ཡོད་གི་ད་ཁོ་ཧྥི་རི་ཏིས་འགྲོ་གི་ཡིན་ལབ་སོང་། ཕ་གི་ལ་བརྙན་ཐུང་རྒྱབ་མི་འདུག་བསམ་ཡ་ཅིག་འོ་འདི་འདྲ་མ་རེད་ཞུ་ཡ་ཡིན་རོ། ཕ་གི་ལ་བརྙན་ཐུང་ཡག་པོ་བཟོ་དགོས་བསམ་སོང་། བརྙན་ཐུང་བཟོ་ཡ་གི་ནི་ཕ་གི་ལ་གང་དགོས་ར་མི་འདུག་ཧྥི་རི་ཏིས་ལ་འགྲོ་དུས་ག་དུས་ནི་གང་མི་འདུག་རོ། འདི་རྗེས་ལ་ང་དང་ད་ལྟ་རོགས་པ་དཀོན་མཆོག་ཡོད་རོ། ང་བཅས་ཁོ་རང་གི་བཟའ་ཟླ། ང་ཚོ་ཕ་གིར་འགྲོ་ཡིན། ཁར་ས་དེ་དཱ་ཝོས་ལ་འགྲོ་ཡིན་པ། དཱ་ཝོས་ལ་སླེབས། དཱ་ཝོས་ལ་གངས་ཧང་སངས་འདུག་ད་ནི་ཡ། དཱ་ཝོས་ལ་གངས་ཧང་སངས་འདུག་དེ་འདི་ཕ་གིར་སླེབས་དུས་ག་ད་ནི་འཁྱག་ཤུད་བཏང་དགོས་བསམ་སོང་། ད་ང་ཚོ་འགྲོ་ས་ལིབ་ས་ཆ་ཅིག་ཡོད་ར། དེ་ཕྱི་པོ་འགྲོ་ལས་ད་ཆུ་ཚོད་ཕལ་ཆེར་2་པ་ཟིན་མ་ཟིན་ཡོད་ཟེར་ཤག་ང་ཚོ་དེ་འགྲོ་དུས་འཁྱག་ཤུད་བཏང་ཡ་ཅིག་འདི་རིང་ང་སྐད་ཆ་དྲིས་རོགས། ཕ་གི་དེ་ལ་ང་ཚོ་ལིབ་ནང་འགྲོ་བྱས་ཕ་གི་སླེབས་ཚར་རོགས། ད་ང་ཚོ་ལོག་འགྲོ་ལས་ཕ་གི་སླེབས་ཚར་རྗེས་ལ་ཕ་གི་ལ་ཤི་ལི་ཐན་བཏང་ས་མི་འདུག་ད་ང་ཚོ་དེ་འཁྱག་ཤུད་བཏང་ཤེས་མ་རོགས། འཁྱག་ཤུད་ཟེར་ན་འདི་ཤི་དེ་ནས་བཏང་ཡ་ཟེར་འདི་བཏང་ཤེས་མ་རོགས། དེ་ནས་ཙང་ནི་འདི་ཤིང་སྒང་བསྡད་ཀྱི་རེད། ཤི་ལི་ཐན་ལ་རོགས་འདི་ཅིག་བཏང་དགོས་བསམ་སོང་རོགས། འོ་འདི་བལྟས་རག་མ་སོང་། འདི་ནས་ང་ཚོ་འདི་སྒང་ཁོ་གི་ལ་ས་ང་ཚོ་ལོག་འགྲོ་ལ་ཡིན་པ། ད་ཁོ་གི་ལ་ནས་ཡ་ད་ལོག་མ་འགྲོ་ལ་སོང་། ལོག་མ་འགྲོ་ལ་སོང་ནི་ང་ཚོ་འདི་བྱེད་དགོས་ལ་སོང་ག་རེ། ཕ་གི་འགྲོ་ནི་ཐོག་ཟ་ཁང་ཞིག་འགྲོ་ནི་ང་ཚོ་ཇ་འགྲོ་གཏོང་ཅིག་བྱེད་དགོས་ལ་སོང་། ཕ་གི་སླེབས་ཚར་བ་ད། ཆུ་ཚོད་1་ཡར་མར་འགྲོ་ཚར་རེད། དུས་ཚོད་ཚང་མ་འཕྲོ་བརླག་ཚར་རེད། ནི་ཁྱེད་རྣམ་པ་ལ་བརྙན་ཐུང་བཟོས་ར་འོ་འདི་བྱས་ནས་ཁ་སང་བརྙན་ཐུང་འདི་རིང་གང་ལས་འཁྱག་ཤུད་དང་བརྙན་ཐུང་ནས་བཟོས་ར་མ་ཟེར་ར། ཚང་མ་དགོངས་འགལ་མེད་པ་ཞུ་ཡ་ཡིན། ནི་རྗེས་མ་ནས་ད་ལྟ་ཧྥི་རི་ཏིས་ལ་མ་འགྲོ་ལ་ཡོད་ར། ཧྥི་རི་ཏིས་ལ་ནི་འདི་མི་འདུག་གང་མི་འདུག་ར། ནི་ཡག་ཤོས་དང་དཱ་ཝོས། དཱ་ཝོས་ལ་ས་ཆ་གཉིས་གསུམ་ཅིག་འདུག་ཁ་ཤས་ལ་ཤི་ལི་ཐན་བཏང་ཆོག་རེད་ལ་སོང་། འོ་འདི་འགྲོ་ན་ནི་འཁྱག་ཤུད་བཏང་ཡ་རག་ས་རེད་ར། འོ་འདི་ཞུ་ཡ་ཡིན་ར། འདི་དང་ཆབས་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་དེང་སང་ཕེ་སི་བུག་ཡོད་ར། ཕེ་སི་བུག་ཡོད་ན་ང་ཚོ་མར་ཀེཊ་ཅ་ལག་ཉོ་ས་ཅིག་ར། འོ་དེ་ལ་སྐྱག་རྫུན་བཤད་མཁན་དཔེ་མང་པོ་འདུག་ཡ། ཁ་སང་ཉིན་ངས་ཅིག་ད་སི་ཀེམ་ར་འདྲ་བོ་ཅིག་ལྟ་འགྲོ་བྱས་ཡོད་ར། ཨ་ནི་ཕེ་སི་བུག་མར་ཀེཊ་ཤུགས་ཆེ་རྫུན་མ་རེད་ཤག་ཨ་ནི་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་ར། ཡིན་ནའང་ང་ཚོ་ལ་གོམ་སྟབས་དེ་གཡོག་ཐུབ་མ་སོང་། ང་ཚོ་སྤྱང་པོ་ར། ཨ་ནི་ཕ་ཆོས་དེ་ལ་ཡ་ཅིག་ང་ས་ཆ་འདི་འདྲ་ཅིག་ལ་ཡོད་ལ་ར། ཨ་ནི་ཁ་བྱང་བསྐུར་ལ་ཁ་བྱང་རྫུན་མ་རུ་བསྐུར་གི་འདུག་ཨ། ཕ་གིར་འགྲོ་བྱས་ནས་ས་ཆ་འདི་འགྲོ་ར། མི་འདི་མེ་སེ་ཇི་ལེན་འགྲོ་བྱས་འགྲིག་མི་འདུག་ཨ། འདི་ཡིན་ཙང་ནི་དེང་སང་ཕེ་སི་བུག་ནས་ད་ཅ་ལག་ཉོ་མཁན་མང་པོ་ར། དེང་སང་མང་ཆེ་སྐྱག་རྫུན་རེད་ཤག་ལབ་ཡིན་ར། གལ་ཆེ་ཤོས་འདི་ལ་ཕ་གིའི་ཕོན་ནམ་བར་རག་ཡ་དང་ཁ་བྱང་འདི་ཚོ་ཏག་ཏག་བྱས། འོ་འདི་བྱེད་རོགས་བྱེད། ཕེ་སི་བུག་ནས་མང་ཆེ་སི་ཀེམ་རྒྱག་ཉག་སི་ཀེམ་དཔེ་མང་པོ་འདུག་ཡ་དེང་སང་། ག་ཡིན་ཟེར་ན་ང་ཚོ་དེ་བི་ཌིའོ་འགྲོ་ཞུ་ཀེམ་ར་ཡག་པོ་ཅིག་ཉོ་བ་བསམ་ན། ནི་ཕེ་སི་བུག་ནང་གོང་ཁེ་པོ་འདུག་ཅིག་ལྟ་དུས་གོ་དོ་ཕ་གི་ཚང་མ་སྐྱག་རྫུན་དང་རྫུན་མ། ནི་ཡར་མར་འགྲོ་ས་ཐག་རིང་པོ་འགྲོ་བྱས་ནི། ཕ་གི་ལས་ཅ་ལག་མ་རག་བྱས་ན་ནི་ཅོག་ཚ་བོ་འདུག་དཀའ་ལས་འདུག་དེ་ཡིན་ཙང་ནི་ཕེ་སི་བུག་ད་ཉོ་རོགས་པ་མང་ཆེ་ཉོ་རོགས་པ་ཁ་ཤས་ཅིག་ཡོད་རེད། ཕེ་སི་བུག་རང་ཅ་ལག་ཉོ་ཡོད་དེ་ཚོ་ལ་ལབ་བྱས་ཡོད་ར། གཟབ་གཟབ་གནང་རོགས་གནང་ཞུ་ཡོད་ར། ཡིན་ན་ཡང་ཕེ་སི་བུག་ནས་ཅ་ལག་ཉོ་མཁན་ད་ལྟ་ལུང་པ་འདི་གི་མི་ཡིན་ན་དེ་དྲང་པོ་ཡོད་རེད། ཤུགས་ཆེ་ད་ལྟ་ང་ཚོ་ཕྱི་ལོགས་མི་རེད་ར། ནི་ཁ་ཤས་ལབ་ཡོད་རེད། ངས་ནི་བེང་ཨེ་ཀའུན་ནང་པེ་ཤ་འདྲ་བོ་བླུགས་ལབ་ཡོད་རེད་ཡ། དེ་ནི་རྩ་བ་རང་ནས་མ་བླུགས་ལབ་ཡོད་ར། ཁ་ཤས་ཅ་ལག་བསྐུར་ལས་གོ་ཁ་འཇམ་པོ་འགྲོ་ཞིག་ཅ་ལག་བསྐུར་ལས་གོ་ལབ་ཡོད་ཡ། དེ་ཚང་མ་སྐྱག་རྫུན་རེད་ཤག་ཅ་ལག་བསྐུར་དགོས་ལབ་འདི་རྫུན་མ་རེད་ཡ། ཅ་ལག་བསྐུར་པེ་ཤ་ངས་ལ་སྤྲད་ཅིང་ཅ་ལག་རག་གི་མ་ར། འོ་དེ་ཞུ་ཡོད་ར། ནི་འདི་འདྲ་འདྲ་བོ་རེད། ད་ཕེ་སི་བུག་ནང་ཚང་མ་སི་ཀེམ་དཔེ་མང་པོ་འདུག་ཡ། གཟབ་གཟབ་བྱེད་རོགས་གྱིས་ཞུ་ཡ་ལྷན་རྒྱས་རྣམ་པ་ཚང་མ། ད་ང་ཚོ་བསམ་གྱི་ར་ང་ཚོ་ད་ཡུ་རོབ་འདི་ཡོད་རེད། འདི་ནི་ཡོད་མ་རེད་བསམ་ཡ་ཅིག་ཡུ་རོབ་ལ་རེད་དཔེ་མང་པོ་འདུག་ཡ། སྐྱག་རྫུན་བཤད་མཁན་དཔེ་མང་པོ་འདུག་ཤུགས་ཆེ་ཡ་ངས་ལྟ་རོགས་ཁ་ཆེ་འདྲ་བོ་དང་འདི་ཡིན་ར་བསམ་གྱི་འདུག་ད། ལུང་པ་ཕྱི་ལོགས་མི་འདི་ཚོ་འདི་ལས་ནི་མ་རབས་བྱས་བྱས་འོ་འདི་འདྲ་རེད་ཤག་འོ་འདི་ཞུ་ཡ་ཡིན་རོགས། ནི་གཟབ་གཟབ་བྱེད་རོགས་གྱིས། ནི་མགོ་ལ་ཐོག་མང་པོ་རག་གི་ད་གཟབ་གཟབ། ཁ་ཤས་ཀྱི་ས་ཆ་ལ་ཨེ་ཅིག་ཧ་ས་ཝ་ལེ་ཟེར་ཅིག་ཅིག་སན་མོ་རི་ཟེར་ས་ད་སུ་ལ་ཡོད་ཅ་ལག་འདྲ་མི་འདྲ་ལ་ཡིན་དོ། དེ་ཚང་མ་སྐྱག་རྫུན་རེད་ཤག་གཟབ་གཟབ་བྱེད་རོགས་གྱིས། ནི་ཡག་ཤོས་ཅིག་ལ་སོ་སོ་ཐག་ཉེ་ས་ལ་ཡོད་རྒྱུ། ནི་འབྲེལ་བ་བྱས་ན་ནི་ཅ་ལག་དེ་བསྐུར་ས་ན་ཅ་ལག་དེ་ཁྱེར་ལ་ན་ལྟ་ནི་ཡག་ཤོས་རེད། བརྟན་པོ་བྱེད་རོགས་གྱིས་ཞུ་ཡ་ཡིན་རོགས། འོ་དེ་ཞུ་ཡ་ཡིན། ནི་དེ་རིང་རེས་གཟའ་ཉི་མ་རེད། རེས་གཟའ་ཉི་མ་གནམ་གཤིས་ཧང་སང་ཡག་པོ་འདུག་རོགས། དེ་རིང་ང་ཚོ་དམིགས་བསལ་གྱི་ག་རེ་ཟེར་ན་བོད་ཡིག་སློབ་གྲྭ་ཡོད་རེད། བོད་ཡིག་སློབ་གྲྭ་སྐྱེལ་ཡ་བྱས། འདི་བདུན་ཕྲག་འདི་ལ་ང་རང་ཚོ་འདི་ལན་སྐོར་ཚོགས་པ་ལ་ནི་ལོ་གསར་བཏང་བ་རེད་ཡ། རྗེས་མ་བརྙན་ཐུང་ནང་ང་ཚོ་ལོ་གསར་གྱི་བརྙན་ཐུང་འདི་ནས་ཁྱེད་རྣམ་པ་མང་པོ་ཕུལ་ཡ་ཡིན་རོགས། ནི་གཞས་དང་ཞབས་བྲོ་འདི་ནས་ཡོད་རེད། འདི་ལན་སྐོར་གྱི་ལོ་གསར་དེ་ད་འདི་གཟའ་སྤེན་པ་དང་ཉི་མ་གཉིས་ཆ་ལོ་གསར་འཁེལ་གྱི་འདུག་ར། ང་ཚོ་ལན་སྐོར་ཚོགས་པ་རང་གིས་བཏང་བ་རེད། འོ་དེ་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚོ་ད་དེ་རིང་གི་བརྙན་ཐུང་འདི་གང་ཡིན་ཟེར་ན་ལྷན་རྒྱས་རྣམ་པ་ཚོ་གཟབ་གཟབ་བྱེད་རོགས་ཅེས་ཞུ་ཡ་ཡིན་རོགས། རི་སྒང་འགྲོ་གངས་ཤུད་བཏང་བ་བསམ་ན་ད་ལྟ་གངས་མི་འདུག་ད་འདི་ནི་ཡ་ཐག་རིང་པོ་འགྲོ་ན་མ་ཤེས། ད་ལན་ཚ་རེད། ང་ཚོ་རོགས་པ་དང་འགྲོ་གངས་ཡག་པོ་མི་འདུག་ལ་སོ། འདི་ཡིན་ཙང་ང་རོགས་པ་མང་པོ་ཅིག་ང་ཚ་གླིང་གི་འཕྲོ་བྱས་འཁྱག་ཤུད་བཏང་དགོས་བསམ་གྱི་འདི་རེད་ཁ་ཤས་ཡོད་ཀྱི་རེད་ཡ། ཨ་ནི་ཁྱེད་རྣམ་པ་འདི་ནས་མ་ཡོང་ན་བྱེད་ཞུ་ཡ་ཡིན། འཁྱག་ཤུད་བཏང་ཡ་མི་འདུག་གང་མི་འདུག་ཞུ་ཡ་ཡིན་རོ། གང་རྫོགས་འགྲོ་འདུག་འདི་ནས་ཙང་ཚང་མ་སྐུ་གསུང་ཐུགས་བཟང་ལྷོད་ལྷོད་གནང་རོགས་གནང་། ལྷོད་ལྷོད་ཅིག་གནང་ཞུ་རོགས་གནང་ཞུ་ཡ་ཡིན་རོ། ངའི་རོགས་པ་མང་པོ་ཅིག་ཡང་བསམ་བསྡད་ར། ད་ང་འདི་གང་བཏང་ལས་འོ་བསམ་ཡ་ཅག་གུར་ལ། གུར་ལ་ད་ན་གང་མི་འདུག་ཞུ་ཡ་རོ། འོ་འདི་ཞུ་ཡ་ཡིན་རོགས་པ་འདི་ཚོ་ཚང་མ། ནི་ཁྱེད་རྣམ་པ་ཚང་མ་ད་འདི་གུར་ལ་མ་སླེབས་ན་ཡག་ས་རེད། རོགས་པ་ཁ་ཤས་ཡོང་གི་ཡོད་འཕྲོ་གི་ཡོད་ས་རེད། ང་ལ་མེ་སེ་ཇི་བཏང་བ་འདི་སླེབས་འདུག་རོ། འོ་འདི་ཁྱེད་རྣམ་པ་འདི་སླེབས་ན་ཆོ་མི་འདུག་ཞུ་ཡ་རོ། ནི་གང་ནི་མི་འདུག་ད་གང་མེད་ན་སླེབས་མ་ལ་ཆོ་ཡ་མ་རོ། འདི་ད་ཆབས་ཅིག་ང་དུས་ཚོད་ཞེ་དྲག་མེད་རོ། ད་ང་རང་ཡ་མ་འགན་འཛིན་འདྲ་བོ་ཅིག་ཆགས་ལས་ཀ་འདྲ་བོ་མང་པོ་ཡོད་རོ། དེ་ཡིན་ཙང་ནི་ཁྱེད་རྣམ་པ་ཚོ་ནི་གུར་ལ་ནི་གངས་ཤུད་བཏང་ག་དང་འཆམ་འཆམ་མ་ཡིན་ན་ཡག་པོ་འདུག་ད་ལྟ་གངས་ཤུད་བཏང་ཡིན་རིང་གང་ལ་འདི་མི་འདུག་གང་མི་འདུག་ཞུ་ཡ་ཡིན། འོ་འདི་ཞུ་ཡ་ཡིན། ཚང་མ་ནི་ཐུགས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ནི་རྗེས་མ་བརྙན་ཐུང་གང་མང་མང་བཟོ་ཡ་ཐམས་ཅད་བཏང་གི་ཡིན་རོ། ནི་བརྙན་ཐུང་གང་ཡག་ཡག་ད་ལྟ་ཀོ་ལི་ཊི་ངའི་ག་ཞིག་གོ་པྲོ་རེད། གོ་པྲོ་རྙིང་པོ་འདི་ད་གོ་པྲོ་ད་ལྟ་གསར་ཤོས་ལྟ་བ་བསམ་དེ་ད་ག་ལེ་ག་ལེ་ཡག་ཡག་བསྟན་ཡིན་རོ། ད། གོ་པྲོ་ཡག་ས་རེད། Insta3 ཡག་ས་རེད། འོ་ད་གར་ས་DJI Osmo་3 དང་འདི་གསུམ་ནས་ཅིག་བསྟན་ཡོད་རེད་བ། ཁྱེད་རྣམ་པ་ཚོ་མ་ཆེས་ཁྲི་ཤ་རུ་ཅིག་ཀེམ་ར་ག་རེ་ཡག་རེད། ད་ནི་ངའི་འདི་གོ་པྲོ་འདི་རྙིང་པ་འདི་རེད་ཡོ། གོ་པྲོ་རྙིང་པ་འདི་ག་ཅིག་གདོང་ལ་ཀེམ་ར་ཡོད་མ་རེད། འོ་འདི་ཅག་སོང་པོ་དང་འདི་ནི་བི་ཌིའོ་ཤུད་འདི་འདུག་ཨ་ནི་གདོང་ཀེམ་ར་བསྟན་ཡོད་མ་རེད། ཨ་ནི་གོ་པྲོ་གསར་བ་འདི་གདོང་ལ་ཀེམ་ར་འདུག་འོ་འདི་ཞུ་ཡ་ཡིན། གོ་པྲོ་ད་ཛུམ་ཐེབས་མི་འདུག་ད་ནེག་སི་ཡོད་ན་Insta360 འོ་ད་DJI Osmo་3 འདི་གཉིས་ཅིག་ཉོས་ཡོད་ར། འདི་གཉིས་ག་རེ་ཡག་ཡོད་རེད། ཁྱེད་རྣམ་པ་བ་ཆེས་ཁྲི་རུ་ཅིག་འདི་ཁྱེད་རྣམ་པ་བརྙན་ཐུང་གང་ཡག་ཡག་དང་ཀོ་ལི་ཊི་གང་ཡག་ཡག་བོད་ཀྱི་ཐབས་ཤེས་གང་མང་པོ་བཏང་གི་ཡོད་རེད་བ། འདི་ཁ་ཤས་ཀྱིས་འཇོག་འགྲོ་ལ། རྩེད་མོ་འགྲོ་རྩེད་དང་རྩེད་མོ་རྩེད་འདི་རེད་མ་རེད། འདི་བརྙན་ཐུང་བཏང་མཁན་མང་པོ་ཆགས་འགྲོ་འདུག་ར། ད་ངེད་ཀྱི་ཚོགས་ཞུགས་ཧང་སང་ཡག་པོ་སླེབས་ཤག་ར། ཁ་སང་དུ་བ་ད་1400 ལྷག་ཙམ་ཅིག་ཚོགས་ཞུགས་སླེབས་ན་ཧང་སང་ཡག་པོ་ར། ཚད་མཐོ་བོ་སླེབས་ཚར་ཡོད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ་ར། ད་ལྟའི་ལྟད་མོ་ལྟ་མཁན་མང་པོ་ཞིག་འདུག་འདི་ཚང་མ་ང་ལ་སབ་སི་ཀ་རེབ་ཞེ་དྲག་བྱེད་ཀྱི་མི་འདུག་ར། ཁ་ཤས་ལྟད་མོ་ལྟ་འགྲོ་བཞིན་འདུག་ར། ཁ་ཤས་སབ་སི་ཀ་རེབ་ནང་ལོགས་འཛུལ་མ་དོན་བྱེད་འདུག་ར། རྩེད་མོ་རྩེ་མང་པོ་འདུག་དེ་འདྲ་མ་བྱེད་རོགས་གནང་ཞུ་ཡིན། དེ་ཁྱེད་རྣམ་པ་ཚོ་ལྟད་མོ་ལྟ་མཁན་ཁྲོད་ན་ཡང་ཅིག་སྙན་ཞུ་ལ་ཡིན་གཅིག་མིན་གཅིག་ཚོགས་ཞུགས་གནང་རོགས་གནང་ཞུ་ཡིན། འདི་བ་ལ་དྲི་བ་ཞིག་འདུག་དྲི་བ་མང་པོ་དེ་འདུག་ཡ་གཅིག་པོ་རེད། དྲི་བ་མང་པོ་འདུག་ཡ་ལ་པེ་ཤ་སྒོར་མོ་གཅིག་འགྲོ་སོང་ཡོད་མ་རེད་ར། འོ་དེ་ཞུ་ཡ་ཡིན་གཅིག་མིན་གཅིག་ཚོགས་ཞུགས་གང་མང་མང་གནང་རོགས་གནང་། ནི་བ་ལ་མཆན་དེ་ཚོ་གང་མང་མང་བྲིས་རོགས་གནང་ཞུ་ཡ་ར། མཆན་དེ་ཚོ་བྲིས། མཆན་དེ་ཚོ་བྲིས་ན་ང་ལ་དེ་ཕན་ཐོགས་འདུག་ར། ནི་རྗེས་མ་ཟླ་བ་ལ་ཡ་ནི་ང་ལ་སུད་སི་སྒོར་མོ་1000་2000 རག་འགྲོ་ན་ནི་མི་གཞན་མ་ལ་ཕན་ཐོགས་ཡོད་ར། འོ་དེ་ཞུ་ཡ་ཡིན་ར། ཧན་ཁྱེད་རྣམ་པ་ཚང་མ་མང་ཆེ་སྐད་ཆ་དྲིས་པ་དེ་དག་གི་ཡུ་ཊུབ་པེ་ཤ་ག་ཚོད་རེད། ཡུ་ཊུབ་པེ་ཤ་ཧང་སང་ཡག་པོ་རག་གི་འདུག་ར། ད་དེ་པེ་ཤ་ཚང་མ་ལ་ཆོག་མ་རེད། ད་གསང་བ་རེད། འོ་དེ་ཞུ་ཡ་ཡིན་ར། པེ་ཤ་ཡག་པོ་རག་གི་འདུག་ཁྱེད་རྣམ་པ་ཚོ་ཡུ་ཊུབ་བཟོ་མཁན་ཁྲོད་ན་ནི་ཀེམ་ར་དང་དེ་ཚོ་འགྲོ་སོང་ཆེན་པོ་ར། དེ་ཚོ་བསམ་བློ་བཏང་དགོས་རེད་ཞུ་ཡ་ཡིན་ར། དེ་ཚོ་ཡུ་ཊུབ་མང་པོ་འདུག་འོ་དེ་ཞུ་ཡ་ཡིན། རྗེས་མ་གི་བདུན་ཕྲག་འདི་ལ་ད་ང་ཚོ་ལོ་གསར་གི་ད་འདི་པར་ཊི་བཏང་བ་རེད། འདི་ག་ལ་བརྙན་ཐུང་ལས་ཡ་རག་ན་བརྙན་ཐུང་གང་མང་མང་ལས་ཡ་ར། ཁྱེད་རྣམ་པ་ཚང་མ་ཕུལ་ཡ་ཡིན། ད་ཤུགས་ཆེ་སུད་སི་ལ་ད་འདི་འདྲ་བོ་རེད། བརྙན་ཐུང་ཞེ་དྲག་ཞེ་དྲག་བྱས་མི་འདུག་ད་གནམ་གཤིས་ཡར་ཡར་འགྲོ་འདུག་ད་ང་ཚོ་ཡར་ཡར་སྤྱི་ཟླ་3པ་སྤྱི་ཟླ་2པ་འདབ་ཤུ་སླེབས་འགྲོ་འདུག་དེ་ནས་3པ་4པ་གནམ་གཤིས་ཡར་ཡར་འགྲོ་འདྲ། དེ་ནས་ཁྱེད་རྣམ་པ་སུད་སི་གི་ཡུལ་ལྗོངས་མཛེས་སྡུག་པ་ཡིད་དུ་འོང་བ་འདི་འདྲ་མང་པོ་ཡོད། འདི་ཚང་མ་བརྙན་ཐུང་ཕུལ་ཡ་ཡིན་ར། ལས་ཁྱེད་རྣམ་པ་གཙོ་བོ་དེ་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡ་ར། ཁ་ཤས་ལྟད་མོ་ལྟ་ཡ་ནི་ཚོགས་ཞུགས་མ་གནང་བྱས་ལྟད་མོ་ལྟ་འཕྲོ་འགྲོ་མཁན་མང་པོ་འདུག་ར། འདི་ཚང་མ་ལ་འདི་འདྲ་མ་བྱེད་རོགས་གནང་ཞུ་ཡ་ཡིན། ངེད་ཀྱི་ཚོགས་ཞུགས་ཡུ་ཊུབ་འདི་ནང་ལ་ནི་ལྟ་མཁན་ཤུགས་ཆེ་དེ་ད་ལྟ་ང་རང་བསྡད་ས་ས་གནས་སུད་སི་ཆགས་ཀྱི་འདུག་སུད་སི་མི་མང་ཡོངས་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁ་སང་ང་རི་བོང་འགྲོ་དུས་ག་དུ་ཁ་ཤས་ཀྱིས་ལབ་ཀྱི་འདུག་ར། ཁྱེད་རང་ག་ཅིག་སབ་སི་ཀ་རེབ་ཡིན་ལབ་ཀྱི་འདུག་ར། ཨ་ནི་དངོས་གནས་ཧང་སང་དགའ་བོ་བྱུང་འདུག་བསམ་ཙང་གི་སབ་སི་ཀ་རེབ་བྱེད་ཀྱི་ཡུ་ཊུབ་ཁྱོད་ཡག་པོ་བཟོས་འདུག་ལབ་ར། ང་རང་ཡིན་ན་དགའ་བོ་བྱུང་འདུག་ར། ཁྱེད་རྣམ་པ་རྒྱབ་སྐྱོར་ཧང་སང་ཚད་མཐོ་པོ་གནང་གི་འདུག་ཨ་ནི་ང་རང་ཚོ་ཁ་ལག་བར་ད་གཞིས་ཆགས་ཁག་དེ་གའི་བོད་ནས་སླེབས་མཁན་ཚང་མ་གིས་ངའི་ཡ་ཅིག་ལྟད་མོ་ལ་ཧང་སང་རྒྱབ་སྐྱོར་གནང་གི་འདུག་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་རྗེས་མ་ལེ་ཚན་ནང་ཨ་ནི་ལྟད་མོ་གཞན་པ་དེ་འདྲ་མི་འདྲ་འཇིག་གི་རེད། ཚང་མ་རྒྱབ་སྐྱོར་ཧང་སང་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་ད་རེས་རེས་གཟའ་ཉི་མ་ཚང་མ་སྐྱིད་པོ་དང་སྤྲོ་བོ་ཡོད་རེ་བ་ཡོད། ཚང་མ་ལ་ལ་སི་མཐའ་ཐུག་དེ་ལ་ནི་ང་ཚོ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་དུ་བརྟན་པ་དང་། ཨ་ནི་བོད་ཀྱི་བདེན་གཏམ་སྐྱོང་ལ་མྱུར་དུ་སོན་པའི་ཤེས་རབ་ཀྱིས་སུད་སི་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས། རྒྱལ་པོ་ལ་དགོངས་དག་རྒྱལ་པོ་ལ་ཚིག་དེ་ངས་བེད་སྤྱོད་བྱས་ཡིན། རྒྱལ་པོ་ང་ལ་དགོངས་འགལ་མེད་པ་ཞུ་ཡས། རྒྱལ་པོ་ལ་ངའི་ཅེ་ནལ་ལྟ་གི་ཡོད་རེད། རྒྱལ་པོ་ལ་ཐུགས་རྗེ་གནང་ཞུ་ཡས། རྒྱལ་པོ་ཁོ་རང་ག་དུས་ནས་ང་ལ་རྒྱབ་སྐྱོར་ཡོད་རེད། ད་ལྟ་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ཁྱེད་རང་ཚིག་གཉིས་ངས་རྐུ་མ་རྒྱག་ཡས། འདིར་ཐུགས་རྗེ་གནང་། ཚང་མ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡས་ར། ཤེས་རབ་007 སབ་སི་ཀ་རེབ་གང་མང་མང་གནང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། བཱའི་བཱའི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་།